ད་ས་བཅད་གཉིས་པ་བྱེ་བྲག་ཏུ་བསྟན་པ་འདི་ལ། སྒྲ་དོན་གཞན་སེལ་བའི་ཡུལ་ཅན་མིན་པ་ལ་གནོད་པ་བསྟན་པ་དང་། སྒྲོ་འདོགས་དངོས་འགྱུར་བ་མེད་ན་སེལ་བའི་ཆོས་དང་འགལ་བ་སྤངས་པ། ད་འདིའི་སྒང་ལ་སྤྱིར་བསྟན་པ་ལ་བྱེ་བྲག་བསྟན་པ་གཉིས་རེད་བ། སྤྱིར་སྤྱིར་བཏང་གི་སྒྲ་དང་རྟོག་པ་སེལ་འཇུག་ཏུ་སྒྲུབ་པ་དང་། སྒྲོ་འཇུག་ཏུ་དགག་པ་བྱེད། བྱེ་བྲག་ཏུ་བསྟན་པ་ཟེར་དུས་ད་ང་ཚོ་གཞི་ལྡོག་ལ་ཡ། ད་གཞི་ལྡོག་གི་ཐོག་ནས་རྟོག་པ་མཚན་གཞི་གཞི་ལྡོག་པ། གཞི་ལྡོག་ད་བྱེ་བྲག་པ། ཨ་ནི་སྒྲ་རྟོག་དེ་སེལ་བའི་ཡུལ་ཅན་མེད་པར་བསྟན་པ་དང་། སྒྲོ་འདོགས་དངོས་འགྱུར་བ་མེད་ན་སེལ་བའི་ཆོས་དང་འགལ་བ་སྤངས་པ། སྤྱི་དང་བྱེ་བྲག་གི་ཁྱད་པར་དེ་ཤེས་དགོས་མི་འགྲོ་གསུངས་ཙང་འདྲ་ཞིག་འདུག་ད་དང་པོ་ག་རེ་རེད། སྒྲ་རྟོག་གཞན་སེལ་བའི་ཡུལ་ཅན་མིན་པ་ལ་གནོད་པ་བསྟན་པ་ཟེར་ཡ་དེ་གི་རྩ་བ་དེ་ལ་ཡ་ག་རེ་ཟེར་དགོས་རེད། ས་བཅད་དེའི་བསྡུས་པའི་རྩ་བ་དེ་ལ་ཤོ་ལོ་ཀ་གཉིས་ཡོང་གི་འདུག་བ། ད་ཤོ་ལོ་ཀ་དང་པོ་དེ་ལ་ཡ་རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན་ཟེར། ད་དེ་ཁ་ཅིག་གིས་དེ་བྱས། སྒྲ་ངེས་པའི་ངེས་ཤེས་སུ་མ་ཟད། སྒྲ་མི་རྟག་པར་རྟོགས་པར་བྱེད་པ་ལས་ཀྱང་། གསལ་བ་མི་དགོས་པར་དངོས་པོ་ཁོ་ན་འཛིན་ན་ཟེར་དུས་རང་ཡུལ་ལ་དངོས་དབང་གིས་འཇུག་པ། སྒྲུབ་པའི་དབང་གིས་འཇུག་པ་ཟེར་དགོས་རེད་བ། སྒྲུབ་འཇུག་ཡིན་ལབ་ཀྱི་ཡིན་ན་ཅི་ན། སྒྲ་རྟོག་གཞན་སེལ་བའི་ཡུལ་ཅན་མིན་པ་ལ་གནོད་པ་བསྟན་པ་ཟེར། ད་ཅི་ན། གཞན་སེལ་མ་ཡིན་པ་ཅི་ན་སྒྲུབ་པའི་དངོས་པོ་དབང་གིས་འཇུག་པ་ཡིན་ཟེར་ན་ཟེར། ད་འདིར་དང་། ཨ་ནི། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཆོས་ཅན། ད་རང་ལུགས་ཀྱི་དེ་རེད། ག་རེ་ཟེར། རྗེས་སུ་དཔག་པ་ལས་ཀྱང་དངོས་ཡིན་ལབ་རེད་བ། ད་སྒྲུབ་འཇུག་ཡིན་ན་འཛིན་ན་ཆོས་ཅན་ངེས་གྱུར་པས། ཆོས་ཀུན་འཛིན་ཏེ་གསལ་བ་ལ་ཉེས་པ་ཉིད་དུ་ཐལ། མ་འཛིན་ན་ཆོས་ཅན་ངེས་གྱུར་པས་ཆོས་ཀུན་འཛིན་ཏེ། ད་དེ་རེད་ད། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཆོས་ཅན། སྒྲ་ཡིས་ཆོས་ཀུན་འཛིན་ཅིང་ངེས་པར་ཐལ། འོ་དེ། འཛིན་ན་ཆོས་ཅན་ངེས་གྱུར་པས། ཆོས་ཅན། ངེས་སོང་ན་སྒྲ་ཡིས་ཆོས་ཀུན་ཡང་། ཨ་ནི་འཛིན་ཅིང་ངེས་པར་ཐལ། སྒྲ་ཡིས་ཆོས་གཅིག་མི་རྟག་པར་སྒྲུབ་པའི་སྒོ་ནས་བཟུང་ཞིང་ངེས་པར་འགྱུར་བའི་ཕྱིར། འོ་དེ་རེད་ད། འཛིན་ན་ཆོས་ཅན་ངེས་གྱུར་པས་ཆོས་ཀུན་འཛིན་ཏེ། ད་གསལ་བ་ལ་ཉེས་པ་ཉིད་དུ་ཐལ་མི་འགྱུར་རོ་ཟེར་དུས་བྱས་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ། ཨ་ནི་སྒྲུབ་འཇུག་ཡིན་ན་དངོས་པོ་དབང་གིས་འཇུག་ན་སྒྲ་ཡི་སྟེང་གི་ཆོས་གཅིག་ད་མི་རྟག་པ་འདྲ་རྟོགས་སོང་ན། ཨ་ནི་བྱས་པ་དང་འདུས་བྱས་དང་དངོས་པོ་ལ་སོགས་པ་གི་ད། ཆོས་མཐའ་དག་ད། དེ་ཕྱིར་དངོས་པོ་མཐོང་བ་ཡུལ་ཅན་མཐའ་དག་མཐོང་བ་ཉིད་ཟེར་ལབ་པ་རེད་བ། སྒྲ་ཡི་ཡུལ་ཅན་མཐའ་དག་འཛིན་པ་ནང་བཞིན་བྱས་ནས་ངེས་དགོས་པར་ཐལ། སྒྲ་ཡི་ཆོས་གཅིག་མི་རྟག་པ་ལ་སྒྲུབ་པའི་སྒོ་ནས་བཟུང་ཞིང་ངེས་པར་འགྱུར་བའི་ཕྱིར་དེ་རེད་ད། ད་གསལ་བ་ལ་ཉེས་པ་ཉིད་དུ་ཐལ་མི་འགྱུར་ཟེར་དུས་བྱས་ཙང་སྒྲ་རྟོག་སེལ་འཇུག་སྨྲ་བ་ལ། ད་གིན་ཆོས་ཀུན་འཛིན་ཏེ་གསལ་བ་ནང་བཞིན་ངེས་པ་ནང་བཞིན་བྱས་ནས་ཐལ་བ་དེ་ཡོང་གི་མ་རེད། སྒྲ་རྟོག་སེལ་འཇུག་མ་ཡིན་པ་བཞིན་སྒྲུབ་པའི་དབང་གིས་འཇུག་ན་གནོད་བྱེད་དུ་ཡོད་རེད། ད་དེ་རེད་འདུག་བ། གསལ་བ་ལ་འཇུག་པ་སྨྲ་བ་ལ་ཚད་མ་གཞན་བརྗོད་པ་དོན་མེད་པར་ཉེས་པ་འདི་ནི་གསལ་བར་མི་འགྱུར་ཐལ་བར་མི་འགྱུར་ཏེ། བྱས་ཙང་སྒྲ་རྟོག་སེལ་འཇུག་ཡིན་ལབ་མཁན་དེ་ཚོ་ལ་ད་རང་ལུགས་ལ་ཡ། བྱས་ཙང་སྒྲ་ཡི་སྟེང་དུ་ཨ་ནི་ག་རེ་ཚད་མ་གཞན་དང་སྒྲ་གཞན་བརྗོད་པ་ཨ་ནི་ཉེས་པ་ཡོད་མ་རེད་ཟེར་ལབ་ཀྱི་འདུག་བྱས་ཙང་། སྒྲ་ཡི་སྟེང་དུ་བྱས་པ་འཛིན་པའི་ཚད་མ་དང་། མི་རྟག་པ་འཛིན་པའི་ཚད་མ་དང་འདུས་བྱས་འཛིན་པའི་ཚད་མ་དངོས་པོ་འཛིན་པའི་ཚད་མ་རང་མཚན་འཛིན་པའི་ཚད་མ་ཟེར་ནས་སྒྲ་ཡི་ད་ལྟ་ཨ་ནི་ཚད་མ་སོ་སོ་གི་སྒྲོ་འདོགས་སོ་སོ་གཅིག་གཅོད་པ་མ་གཏོགས་གཅིག་ཀུན་གཅོད་དགོས་མ་རེད་བ། བྱས་ཙང་སེལ་འཇུག་མ་ཡིན་པ་བྱས་ནས་སྒྲུབ་པའི་དབང་གིས་དངོས་པོ་དབང་གིས་དངོས་པོ་ཁོ་ན་འཛིན་ན་བྱས་ཙང་དངོས་པོ་དབང་གིས་འཇུག་ན་འོ་ད་ཉེས་པ་དེ་ཡོད་རེད། སེལ་འཇུག་སྨྲ་བ་ལ་བྱས་ཙང་ཚད་མ་གཞན་བརྗོད་པའི་དོན་མེད་པ་ལ་ཉེས་པ་ཉིད་དུ་ཐལ་བར་མི་འགྱུར་ཏེ་ཚད་མ་གཞན་བརྗོད་པའི་དོན་ཡོད་རེད། བྱས་ཙང་ཚད་མ་གཞན་དང་སྒྲ་གཞན་འཇུག་པས། འོ་དེ་ཡོད། ཐལ་མི་འགྱུར་ཏེ་ཚད་མ་སོ་སོ་སྒྲོ་འདོགས་སོ་སོ་གཅོད་ཅིང་། བྱས་ཙང་སྒྲ་ཡི་སྟེང་ན་བྱས་པ་རྟོགས་པའི་ཚད་མ་དེ་གིས། སྒྲ་ཡི་སྟེང་ན་བྱས་མ་ཡིན་འཛིན་པའི་སྒྲོ་འདོགས་གཅོད་ཀྱི་རེད་མ་གཏོགས་རྟག་པ་འཛིན་པའི་རྟག་འཛིན་དང་གཞན་དག་གཅོད་ཀྱི་མ་རེད། དེ་ག་ནང་བཞིན་གྱི་སྒྲ་ཡི་སྟེང་ན་བྱས་པ་ཞེས་བརྗོད་པའི་སྒྲ་དེ་གིས་ཡང་སྒྲ་ཡི་སྟེང་གི་བྱས་པ་བརྗོད་ཀྱི་རེད་མ་གཏོགས་སྒྲ་ཡི་སྟེང་ན་མི་རྟག་པ་དང་འདུས་བྱས་རང་མཚན་ལ་སོགས་པ་བརྗོད་ཀྱི་མ་རེད། བྱས་ཙང་སྒྲ་བློ་སོ་སོ་སོ་གི་ཚད་མ་སོ་སོ་སོ་གི་ད་སྒྲོ་འདོགས་སོ་སོ་གཅོད་པ་རེད་མ་གཏོགས་གཅིག་གིས་ཀུན་མི་གཅོད་པའི་ཕྱིར། འོ་ད་འདུག་རྗེས་སུ་དཔག་པ་ལས་ཀྱང་དངོས་འཛིན་ན། ཨ་ནི་ཆོས་ཅན་ངེས་གྱུར་པས་ཆོས་ཀུན་འཛིན་ཏེ་ཟེར་གྱི་འདུག་བ། གསལ་བ་ལ་ཉེས་པ་ཉིད་དུ་ཐལ་མི་འགྱུར་ཟེར་ཡ་ད་དེ་གི་འགྲིག་ཚར་བ་བྱས། ད་དེ་གྲུབ་པའི་དོན་ནི་ད་གྲུབ་དོན་དེ་ལ། བྱས་ བྱས་ན་སེལ་འཇུག་ལ་ཉེས་པ་ཡོད། སེལ་འཇུག་ལ་ཉེས་པ་མེད་ཀྱི་སྒྲུབ་འཇུག་ལ་ཉེས་པ་ཡོད་པ་ཡིན་སོང་ཙང་ད་སྒྲ་དེ་སྒྲ་རྟོག་སྒྲུབ་འཇུག་ཕར་བཀག་བྱས་ནས་སེལ་འཇུག་ཡིན་པ་དེ་ལ་ནི་ག་རེ་ཟེར་འཐད་པ་ཟེར་ད་ལབ་དགོས་མིན་འགྲོ། དེ་བཞིན་དེ་དོན་རྟགས་སེལ་བའི་ཡུལ་ཅན་ཡིན་པ་རབ་ཏུ་བསྒྲགས། དེ་ལྟར་རྟགས་དང་རྗེས་དཔག་སེལ་བའི་ཡུལ་ཅན་ཡིན་པ་རབ་ཏུ་བསྒྲགས་པའི་རྒྱུ་མཚན་ཡོད་དེ། བྱས་ན་རྟགས་དང་རྗེས་དཔག་ཡང་འདི་སྐབས་དུ་ལ་རྟགས་དང་རྗེས་དཔག་ཟེར་དེ་གཉིས་སྟོན་གྱི་འདུག་བྱས་ན་རྟགས་དང་རྗེས་དཔག་ཟེར་དེ་ཡང་རྟགས་ཟེར་དེ་རྟགས་འཛིན་སེམས་ལ་གོ་ཡ་དང་རྗེས་དཔག་ཟེར་དེ་རྟགས་འཛིན་སེམས་ལ་བརྟེན་ནས་སྐྱེས་པའི་རྟགས་ཅན་རྗེས་དཔག་ལ་གོ་དགོས་མིན་འགྲོ། བྱས་ན་འདི་སོ་སོ་སོ་སྐབས་ཐོག་གི་གོ་ཡ་ལོགས་ཀ་འགྲོ་གི་མིན་འགྲོ། བྱས་ཙང་རྟགས་དང་རྗེས་དཔག་སེལ་བའི་ཡུལ་ཅན་ཡིན་པ་རབ་ཏུ་བསྒྲགས་པ་ལ་རྒྱུ་མཚན་ཡོད་དེ། སེལ་འཇུག་ལ་ཉེས་པ་མེད་ཅིང་སྒྲུབ་འཇུག་ལ་ཡོད་པ་དེའི་ཕྱིར། ད་སེལ་འཇུག་ལ་ཉེས་པ་མེད་པ་བྱས་ན་ཚད་མ་སོ་སོའི་སྒྲོ་འདོགས་སོ་སོར་གཅོད་དགོས་རེད་མ་གཏོགས་གཅིག་གིས་ཀུན་ཆོད་ཀྱི་མ་རེད། བྱས་ན་ཚད་མ་གཅིག་དང་སྒྲ་གཅན་འཇུག་པ་ལ་དོན་ཡོད་རེད། སྒྲ་རྟོག་སྒྲུབ་འཇུག་སྨྲ་བ་ལ་ད་གིན་ལབ་པ་ནང་བཞིན་བྱས་ནས་ཨ་ནི་སྒྲ་ཡི་སྟེང་གི་ཆོས་གཅིག་ཨ་ནི་ངེས་འགྲོ་དུས་ག་ལ་ཡ་ཆོས་ཀུན་ངེས་པའི་ཐལ་བ་བཏང་སོང་། འོ་ད་འདུག་སེ་བྱས་ནས་སེལ་འཇུག་སྨྲ་བ་ལ་ཉེས་པ་མེད་ཅིང་སྒྲུབ་འཇུག་ལ་ཡོད་པ་དེའི་ཕྱིར། གྲུབ་དོན་རེ་བྱེད། ད་ཧ་ཅང་ཐལ་བ་འགྲོ་ཚར་སོང་། ཧ་ཅང་ཐལ་བ་འགྲོ་རྒྱུ་རེད། འགྲོ་ཚར་རེད། ཧ་ཅང་ཐལ་བ་འགྲོ་ཚར་རེད། བྱས་ཙང་ད་ལྟ་སྒྲ་མི་རྟག་རྟོགས་བྱེད་རྗེས་དཔག་དེ་འོ་འདུག་སེ་བྱས་ནས་སྒྲུབ་པའི་དངོས་པོ་དབང་གིས་འཇུག་གི་ཡོད་ན་ཆོས་ཀུན་དོན་དེ་སེལ་བ་ལ་ཆོས་ཀུན་དོན་དེ་ལ་སྟེར་བ་ཧ་ཅང་ཐལ་བ་བྱེད། ད་འདི་གྲུབ་པའི་དོན་དེ་བྱེད། ད་མཁས་པས་གྲུབ་པའི་དོན་དེ་རེད། གཞན་དུ་ཆོས་ཅན་གྲུབ་གྱུར་ན། དེ་ལས་མ་གྲུབ་གཞན་ཅི་ཡོད་ཟེར། ད་ཚིག་རྐང་གཉིས་དེ་རེད། ཆོས་ཅན་སྒྲ་ཚད་མས་གྲུབ་པར་གྱུར་ན། ཨ་ནི་ཚད་མ་དེ་ལས་མ་གྲུབ་པའི་གི་ཆོས་གཞན་ཅི་ཡང་མེད་པར་ཐལ། སྒྲ་རྟོག་གཞན་དུ་སྒྲུབ་པས་འཇུག་པའི་ཕྱིར། གཞན་དུ་ཆོས་ཅན་གྲུབ་གྱུར་ན། དེ་ལས་མ་གྲུབ་གཞན་ཅི་ཡོད། བྱས་ཙང་སེལ་འཇུག་མ་ཡིན་པ་བྱས་ན་དངོས་པོའི་དབང་གིས་འཇུག་གི་ཡོད་ན། ཨ་ནི་ཆོས་ཅན་སྒྲ་ཚད་མས་གྲུབ་པ་ན། བྱས་ན་ཆོས་ཅན་སྒྲ་ཚད་མས་ཀྱིས་གྲུབ་པར་གྱུར་ན། ཨ་ནི་ཚད་མ་དེ་གིས་མ་གྲུབ་མཁན་གྱི་སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་མ་གྲུབ་པ་ཆོས་ཅན་ཅི་ཡང་མེད་པར་ཐལ། ཨ་ནི་ག་རེ་ཟེར་སོང་། འོ། སྒྲ་དང་། སྒྲ་ཡི་སྟེང་ན་བྱས་མི་རྟག་ལ་སོགས་པ་ཚང་མ་ལ་ཡང་། ཨ་ནི་ག་རེ་ཟེར་སོང་། དངོས་པོའི་དབང་གིས་འཇུག་པའི་ཕྱིར། འོ་ད་ལབ་པ། སྒྲ་རྟོག་གཞན་དུ་སྒྲུབ་པས་འཇུག་པའི་ཕྱིར། ད་འདི་ག་ཐོག་ལ་ཧ་ཅང་ཐལ་བ་དང་། ཨ་ནི་གྲུབ་དོན་དང་། མཁས་པ་མཁས་པས་གྲུབ་གསུངས་འདུག་བ། བྱས་ནས་བདག་གིས་ནི་སྒྲ་རྟོག་སེལ་བ་ལ་མི་འཇུག་ན། ཧ་ཅང་ཐལ་བ། བྱས་ཙང་ཧ་ཅང་ཐལ་བ་དེ། རྗེས་སུ་དཔག་པ་ལས་ཀྱང་དངོས་ཟེར་དུས་དངོས་པོའི་དབང་གིས་འཇུག་གི་ཡོད་ན་ལབ་རེད་བ། འཛིན་ན་ཆོས་ཅན་ངེས་གྱུར་པའི་ཆོས་ཀུན་འཛིན་ཏེ་ཟེར་ཏེ་ཧ་ཅང་ཐལ་བ་རེད། དེ་ནི་ག་རེ་རེད་སོང་། རང་ལ་ཉེས་པ་མེད་པ་ཟེར་དུས་ག་ལ་ཡ། དེ་ཕྱིར་དེ་ཚེ་རྟགས་སེལ་བའི་ཡུལ་ཅན་ཡིན་པ་རབ་ཏུ་བསྒྲགས་ཟེར། མ་རེད། སེལ་བ་ལ་ཉེས་པ་ཉིད་དུ་ཐལ་མི་འགྱུར། འོ་ད་དེ་རེད་བ། སེལ་བ་ལ་ཉེས་པ་ཉིད་དུ་ཐལ་མི་འགྱུར་ཟེར་ཏེ་རང་ལ་ཉེས་པ་མེད་པ་ཅིག་དེ་ནི་ག་རེ་ཟེར་སོང་། ད་དེ་ཕྱིར་དེ་ཚེ་རྟགས་སེལ་བའི་ཡུལ་ཅན་ཡིན་པས་རབ་ཏུ་བསྒྲགས། གཞན་དུ་ཆོས་ཅན་གྲུབ་གྱུར་ན། དེ་ལས་མ་གྲུབ་གཞན་ཅི་ཡོད་ཟེར་ཏེ། ད་གྲུབ་དོན་དེ་བྱེད། འོ་ད་དེ། འོ་ནི་བདག་གིས་ནི་སྒྲ་རྟོག་སེལ་བ་ལ་མི་འཇུག་ན་ཧ་ཅང་ཐལ་བ་དང་གཅིག་སྒྲུབ་པའི་དབང་གིས་འཇུག་ན་ཧ་ཅང་ཐལ་བ་དང་གཅིག་གཅིག་ཨ་ནི་རང་ལ་ཉེས་པ་མེད་པ་ཟེར་དུས་སེལ་བ་སྨྲ་བ་ལ་ཉེས་པ་མེད་པ་བྱེད། ད་དེ་གྲུབ་པ་ཟེར་ད་གི། རྒྱུ་མཚན་དེ་ཡི་ཆ་ན་ད། སྒྲ་རྟོག་དེ་སེལ་འཇུག་མ་གཏོགས་སྒྲུབ་འཇུག་མ་རེད། ད་གྲུབ་དོན་དེ་རེད་བ། འོ་ན་དེ་གྲུབ་པའི་དོན་གསུམ་གྱིས་དོན་གྱི་རང་གི་ངོ་བོ་ཞེས་པས་འཕངས་པའི་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ། དོན་གྱི་རང་གི་ངོ་བོ་ཞེས་པས་འཕངས་པའི་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ། ད་འདི་ཁ་སང་ང་ཚོ་དོགས་གཅོད་བྱེད་ས་ཡིན་པ། འདིའི་སྒང་ལ་ཡ། རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་བསྟན་ལ། ཁྱབ་པ་སྒྲུབ་པ་ནི་ཁྱད་གཞི་སྒྲོ་འདོགས་བཅད་པ་ནི་བསྟན་ཏོ་ཟེར་ཡ་དེ་དང་ཨ་ནི་འགལ་འགྲོ་གི་འདུག་བྱས་ཙང་རྟགས་སྒྲུབ་པ་འདི་ནས་བཟུང་སྟེ་བསྟན་ལ། ཁྱབ་པ་སྒྲུབ་པ་ནི་ཁྱད་གཞི་སྒྲོ་འདོགས་བཅད་པ་བསྟན་པ་ཡིན་ན་རྩ་བའི་རྟགས་ཀྱི། རྩ་བའི་རྟགས་ག་རེ་རེད། སྒྲ་ཆོས་ཅན་རང་ཉིད་དུ་བྱས་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། ཆོས་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཅན་འཇུག་པའི་ཕྱིར། འོ་ད་རྩ་བའི་རྟགས་དེ་གི་རྟགས་སྒྲུབ་ཀྱི་རིགས་པ་དེ། དོན་གྱི་རང་གི་ངོ་བོ་གཅིག་ཞེས་སོགས་ཀྱི་ཤོ་ལོ་ཀ་བདུན་ཡོད་རེད་བ། དེ་གིས་བསྟན་གྱི་རེད། ད། ཁྱབ་པ་སྒྲུབ་པ་ཁྱད་གཞི་སྒྲོ་འདོགས་བཅད་པ་བསྟན་ཏོ་ཟེར། ཁྱད་གཞི་སྒྲོ་འདོགས་ཇི་སྙེད་པ་ཞེས་སོགས་ཀྱི་ཤོ་ལོ་ཀ་དགུ་ལ་ག་ཚོད་ཅིག་ཡོད་དྲན་སོང་། ཁྱབ་སྒྲུབ་བསྟན་གྱི་རེད་ལབ་པ་རེད་བ། དེ་ཡིན་ན་ད་ནི་འདི་ག་ལྟར་བྱས་ན་རྗེས་སུ་དཔག་པ་ལས་ཀྱང་དངོས་ཟེར་ཡ་གི། ཤོ་ལོ་ཀ་གཉིས་པོ་དེ་གིས། ཡ། རྩ་བའི་རྟགས་ཀྱིས་ ལྟ་གྲུབ་ཀྱི་རིགས་པ་བསྟན་པའི་གཞུང་ཡིན་པར་ཐལ། འདོད་ཟེར་ན་ལྟ་གྲུབ་ཀྱི་རིགས་པ་བསྟན་པ་མ་ཡིན་པར་ཐལ། ཁྱབ་སྒྲུབ་འབའ་ཞིག་བསྟན་པ་ཡིན་པའི་ཕྱིར། ཁྱབ་སྒྲུབ་འབའ་ཞིག་བསྟན་པ་ཡིན་པར་ཐལ། དོན་གྱིས་རང་གི་ངོ་བོ་གཅིག་པས་འཕངས་པའི་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ། ཞེས་གསུངས་པའི་ཕྱིར། ད་ཟེར་དེ་རོ། འདུག་ཟེར། ཁྱབ་སྒྲུབ་འབའ་ཞིག་བསྟན་པ་ཡིན་ན། ཨ་ནི་རྗེས་སུ་དཔག་པ་ལས་ཀྱང་མངོན་ཞེས་ཁྱབ་སྒྲུབ་བསྟན་པ་ཡིན་ན། ཨ་ནི་ཁྱེད་རང་ཆ་ཤས་སྒྲོ་འདོགས་ཇི་སྙེད་པ་ཟེར་ཞེས་སོགས་ཀྱིས་ཁྱབ་སྒྲུབ་བསྟན་པ་མ་ཡིན་པར་ཐལ། ས་བཅད་ཁོ་རང་ལ་ཡང་དེ་གྲུབ་ན། སེལ་ཡོད་རྐྱེན་དུ་གྲུབ་པ་བསྟན་པ་ས་རེད། དེ་གྲུབ་ན་ཟེར་དུས་ད། སྒྲ་ཡི་སྟེང་དུ། ཆོས་སྒྲ་ཡི་སྟེང་དུ། ཨ་ནི་ག་རེ་ཟེར་སོང་། ཚད་མ་གཞན་དང་སྒྲ་གཞན་འཇུག་པ་དེ་གྲུབ་སོང་ན་ཟེར་བ་དང་དོན་དེ་ལབ་དགོས་རེད། དེ་གྲུབ་ན་ཟེར་དུས། སྒྲ་ཡི་སྟེང་དུ་ཨ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་པ་གྲུབ་སོང་ན། ཨ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་སོང་ན་སེལ་ཡོད་རྐྱེན་ཡིན་པའི་ཁྱབ་པ་དེ་གྲུབ་ཐུབ་ཀྱི་རེད། དེ་གྲུབ་ན་གཞན་སེལ་ཡོད་རྐྱེན་དུ་གྲུབ་པ་བསྟན་པ། དེ་ན་དེ་ཁྱབ་སྒྲུབ་དེ་རེད་བ། ཁྱབ་སྒྲུབ་ཆ་ཤས་སྒྲོ་འདོགས་བྱེད་པ་ནི་བསྟན་པ་རེད་བ། བྱས་ཙང་དེ་ཡིན་དུས་རྗེས་སུ་དཔག་པ་ལས་ཀྱང་མངོན་ཞེས་སོགས་བསྟན་པ་མ་ཡིན་པར་ཐལ། འོ་འདུག་ཟེར་ནས་དོགས་གཅོད་གནང་བསྡད་ཀྱི་རེད། ཡ་ད་འདི་ཁ་སང་ང་ཚོ་ཞུས་ཚར་བ་ཡིན། ད་ས་བཅད་དང་པོ་དེ་ཡན་ཆད་སྒྲོ་འདོགས་མངོན་གྱུར་བ་མེད་ན་སེལ་ཡོད་རྐྱེན་དང་འགལ་བ། ཨ་ནི་སེལ་ཡོད་ཀ་སྒྲོ་འདོགས་སྒྲ་རྟོག་གཞན་སེལ་བའི་ཡུལ་ཅན་མིན་པ་ལ་གནོད་པ་བསྟན་པ་ཟེར་དེ་འགྲིག་པ་བྱེད། ད་སྒྲོ་འདོགས་མངོན་གྱུར་བ་མེད་ན། བསལ་བྱ་སྒྲོ་འདོགས་མངོན་གྱུར་བ་ཅིག་མེད་པ་ཡིན་ན་སེལ་ཡོད་རྐྱེན་དང་འགལ་བ་སྤངས་པ། ད་འདི་རེད། ད་དེ་ལ་ཡང་རྩ་བ་ག་ཚོད་འདུག་ཤོ་ལོ་ཀ་གཉིས་བྱས། མཐོང་བ་འགལ་ལའང་ཤེས་པ་གང་། སྤྱི་ཡི་དོན་ཅན་རྣམ་རྟོག་པ། མཐོང་བ་ཟེར་དུས་དཔེར་ན་སྔོན་པོ་ལ་བྱེད་ཀྱི་ཡིན་ན་སྔོན་པོ་མཐོང་བའི་སྔོ་འཛིན་མིག་ཤེས་ཀྱིས་ལབ་དགོས་རེད། དེ་གིས་དྲངས་པའི་གི་སྔོ་འཛིན་རྟོག་པ་དེ། སྔོ་འཛིན་མིག་ཤེས་དེ་གི་ཡུལ་དངོས་པོ་རྣམ་པ་གཏན་ཐོག་གི་འཇུག་པ་ཡིན་སོང་ཙང་སྒྲོ་འཇུག་རེད། དེས་དྲངས་པའི་གི་སྔོ་འཛིན་རྟོག་པ་དེ་གི་སྔོན་པོ་དྲན་པའི་དྲན་ཤེས་དེ་གི་ད་ག་རེ་ཟེར་བ། བརྡ་ཡི་དབང་གིས་འཇུག་པ་ཟེར་དུས་ཁོ་འདྲ་སྣང་ཅིག་ཅེས་རྟོག་པ་གི་ཡུལ་ལ་འཇུག་ཡོང་དུས་ག་ལ་ཡ་ཡུལ་ལ་རྗེན་ཆར་བྱས་ནས་འཇུག་ཐུབ་ཀྱི་ཡོད་མ་རེད། དེ་ལ་ཡང་འདྲ་སྣང་ཅིག་འཆར་ནས། དེ་བར་དུ་ལ་ཡ་དངོས་པོ་ཡུལ་དངོས་པོ་དེ་དང་ཡུལ་ཅན་ཤེས་པ་གཉིས་ཀྱི་བར་ལ་ཡ་ཁོ་ལ་གཟུགས་བརྙན་ཅིག་ཁྱེར་བྱས་ནས། ད་འདྲ་སྣང་ཟེར་དུས་གཟུགས་བརྙན་ཅིག་ཁྱེར་ནས་ཡུལ་དངོས་པོ་ནང་འཇུག་འགྲོ་མཁན་དེ་ལ་རང་ཡུལ་ལ་བརྡ་ཡི་དབང་གིས་འཇུག་པ་ཟེར། འོ་དེ་ལ་ང་བྱས་ཙང་། བྱས་ཙང་ག་རེ་ཟེར་སོང་། མངོན་སུམ་གྱིས་མཐོང་བའི་དོན་འགལ་ལའང་འདི་སྔོན་པོའོ་སྙམ་དུ་ངེས་པའི་ཤེས་པ་གང་ཡིན་པ་དེས། མཐོང་བ་འགལ་ལ་མཐོང་བ་འགལ་ལའང་ཤེས་པ་གང་ཟེར་ཆོས་ཅན་རེད་དོ། སེལ་འཇུག་མིན་པར་ཐལ། སེལ་འཇུག་མ་ཡིན་པར་ཐལ། བསལ་བྱ་སྒྲོ་འདོགས་མངོན་གྱུར་བ་མེད་པའི་ཕྱིར། ད་ད་གིན་ང་ཚོ་ས་བཅད་ཁོ་རང་ལ་ཡ། ག་རེ་ཟེར་དུས་སྒྲོ་འདོགས་མངོན་གྱུར་བ་མེད་ན་སེལ་ཡོད་རྐྱེན་དང་འགལ་བ་སྤངས་པ་ལབ་པ་རེད་བ། བྱས་ཙང་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་འབྲངས་པའི་སྔོ་འཛིན་རྟོག་པ་དེ་གིས་བསལ་བྱ་སྔོ་མ་ཡིན་འཛིན་པའི་འཛིན་པ་དེ་སྔོ་འཛིན་མིག་ཤེས་ཀྱིས་གཅོད་ཚར་རོ། སྔོན་པོ་རྟོགས་ཚར་རོ། ད་དེ་གི་སྔོ་འཛིན་མིག་ཤེས་ཀྱིས་དྲངས་པའི་གི་སྔོན་པོ་ངེས་པའི་ངེས་ཤེས་དེ་གིས་ཅི་བསལ་བྱ་སྒྲོ་འདོགས་ཡོད་མ་རེད། ཚད་མ་སྔ་མ་སྔོ་འཛིན་མིག་ཤེས་ཀྱིས་སྒྲོ་འདོགས་གཅོད་ཚར་རོ། ཅི་དེ་ཡིན་སོང་ཙང་ད་ཁོ་བསལ་བྱ་སྒྲོ་འདོགས་མི་འདུག་བསལ་བྱ་སྒྲོ་འདོགས་མི་འདུག་ན་སེལ་བའི་དབང་གིས་འཇུག་ཡ་ཡོད་ཀྱི་མི་འདུག་ད་དོགས་པ་དེ་བྱེད་དགོས་རོ། བྱས་ན་སེལ་བའི་དབང་གིས་འཇུག་གི་མི་འདུག་སེལ་བའི་དབང་གིས་འཇུག་པ་མ་ཡིན་པ་ད་སེལ་ཡག་གི་སྒྲོ་འདོགས་དེ་མེད་པའི་ཕྱིར། མེད་ཨ་ད་ཚད་མ་སྔ་མ་གིས་གཅོད་ཚར་ཡི་ཕྱིར། ད་ཟེར་དེ་སྟོང་པ་རེད། བསལ་བྱ་སྒྲོ་འདོགས་མངོན་གྱུར་བ་མེད་པའི་ཕྱིར། འདོད་མི་རིགས་ཏེ། སེལ་འཇུག་མ་ཡིན་པར་འདོད་མི་རིགས་ཏེ། སྤྱི་ཡི་དོན་ཅན་ཡིན་པས་རྣམ་པར་རྟོག་པ་ཡིན་ལ་ཟེར་ན་སྤྱི་ཡི་དོན་ཅན་རྣམ་རྟོག་པ། སྤྱི་ཡི་དོན་ཅན་ཡིན་པས་ཟེར་དུས་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྒོ་ནས་ཡུལ་ལ་འཇུག་ངེས་ཀྱི་འོ་དེ་ཆགས་བསྡད་ཡོད་རེད། དོན་སྤྱི་གཟུང་ཡུལ་དུ་བྱས་ནས་ཡུལ་ལ་འཇུག་པ་ཡིན་སོང་ཙང་ཁོ་ག་རེ་ཆགས་བསྡད་ཡོད་རེད། རྟོག་པ་ཆགས་བསྡད་ཡོད་རེད་ཟེར་ན་རྟོག་པ་ལ་སེལ་འཇུག་ཡིན་པས་ཁྱབ་ཀྱི་རེད་ཟེར་དེ་ལབ་པ་རེད། སྤྱི་ཡི་དོན་ཅན་ཡིན་པས་རྣམ་པར་རྟོག་པ་ཡིན་ལ། རྟོག་པ་ཐམས་ཅད་སེལ་འཇུག་ཏུ་ཁས་བླངས་པས་སོ་ཞེ་ན། ད་ཁ་ཅིག་གིས་རྩོད་པ་དེ་བྱེད། རེད་སོང་། ད་རང་ལུགས་ཀྱི་དེ་ལ་ཡང་ཐལ་བ་དེ་རེད། གཞན་གྱི་ཁྱབ་སྒྲུབ་མ་དག་པ། དེ་ཙམ་སེལ་བའི་སྤྱོད་ཡུལ་ཅན། དེ་འདྲ་ཡི་ངེས་ཤེས་ཆོས་ཅན་ཟེར་དུས། སྔོ་འཛིན་མིག་ཤེས་ཀྱིས་དྲངས་པའི་ཨ་ནི་སྔོན་པོ་ངེས་པའི་ངེས་ཤེས་དེ་ཆོས་ཅན། སེལ་བའི་སྤྱོད་ཡུལ་ཅན་ཡིན་ཏེ། རང་གི་འདོད་བྱེད་མ་ཉམས་པའི་བར་ལ་གཞན་གྱི་ཁྱབ་སྒྲུབ་མ་དག་ཅིང་། བྱས་ཙང་སྔོན་པོ་ངེས་པའི་ངེས་ཤེས། ཨ་ནི་ བཞེད་པ་མ་ཉམས་ཀྱི་བར་ལ་ཡང་དབུ་མ་ཡིས་མཛད་པའི་སྒྲོ་འདོགས་དེ་ཡོང་གི་མ་རེད། མ་བརྟགས་ཤིང་རང་གི་ལོག་ཤེས་ཀྱི་ཞེན་ཡུལ་རྣམ་པར་བཅད་པ་ངེས་པའི་ཕྱིར། བྱས་ན་དབུ་མ་ཡིས་མཛད་པའི་སྒྲོ་འདོགས་བཅད་ནས་ཡུལ་ཕུང་པོ་ལ་འཇོག་པའི་ཕྱིར་ན་དགོས། ཁྱབ་སྟེ། དེ་ཙམ་གྱིས་སེལ་འཇུག་ཏུ་གྲུབ་པའི་ཕྱིར་རོ། བྱས་ན་རྗེས་ཀྱི་ཁྱབ་སྒྲུབ་མ་བརྟགས་པ་དེ་ཙམ། བྱས་ན་དེ་ཙམ་གྱིས་སེལ་བའི་ཡུལ་ཅན་ཡིན་པས་ཁྱབ་པ་སྒྲུབ་ཐུབ་ཀྱི་རེད། རང་གི་འདོད་བཞེད་མ་ཉམས་པའི་བར་ལ་གཞན་གྱི་ཁྱབ་སྒྲུབ་མ་བརྟགས་ཤིང་རང་གི་ལོག་ཕྱོགས་ཀྱི་ཞེན་ཡུལ་རྣམ་པར་བཅད་པ་ངེས་པའི་ཕྱིར། ཁྱབ་སྟེ་དེ་ཙམ་གྱིས་སེལ་འཇུག་ཏུ་གྲུབ་པའི་ཕྱིར། འདི་ལྟར་རྟགས་སྒྲུབ་རྩ་བའི་རྟགས་ཀྱི་རིགས་པ་རྩ་བའི་རྟགས་དེ་བྱེད། ད་དེ་ཡི་རྟགས་སྒྲུབ་པ་དེ། རྟགས་སྒྲུབ་པ་དེ་ག་རེ། ད་རྟགས་སྒྲུབ་པ་དེ་རང་གི་འདོད་བཞེད་ཀྱི་བཞེད་པ་མ་ཉམས་པའི་བར་ལ་གཞན་གྱི་ཁྱབ་སྒྲུབ་མ་བརྟགས་ཤིང་རང་གི་ལོག་ཕྱོགས་ཀྱི་ཞེན་ཡུལ་ཨ་ནི་རྣམ་པར་བཅད་པ་ངེས་པའི་ཕྱིར། ད་དེ་ངེས་པར་སྒྲུབ་དགོས་རེད་བ། སྔོ་འཛིན་མངོན་སུམ་གྱི་རྗེས་སུ་འབྲངས་པའི་སྔོན་པོ་ངེས་པའི་ངེས་ཤེས་དེ། རང་གི་འདོད་བཞེད་བཞེད་པ་མ་ཉམས་པའི་བར་ལ་གཞན་གྱི་ཁྱབ་སྒྲུབ་མ་བརྟགས་ཤིང་རང་གི་ལོག་ཕྱོགས་ཀྱི་ཞེན་ཡུལ་རྣམ་པར་བཅད་པ་ངེས་པ་དེ། ཨ་ནི་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་ན་རྟགས་སྒྲུབ་ཀྱི་རིགས་པ་དེ་རེད། ངེས་པ་དག་ནི་སྒྲོ་འདོགས་ཡིན། སྒྲོ་འདོགས་ཡིས། གནོད་བྱ་གནོད་བྱེད་ངོ་བོ་ཕྱིར། འདི་ནི་སྒྲོ་འདོགས་དབེན་པ་ལ། འཇོག་ཅེས་བྱ་བ་བཤད་པ་ཡིན། ད་ངེས་ཤེས་འདི་ནི་ཆོས་ཅན། ད་རྟགས་སྒྲུབ་ཀྱི་རིགས་པ་དེ་རེད་ད། རང་གི་ལོག་ཕྱོགས་ཀྱི་སྒྲོ་འདོགས་དེའི་ཞེན་ཡུལ་གྱིས་དབེན་པ་ལ་འཇུག་ཅིང་། ཨ་ནི་ག་རེ་བྱ་བའི་ཤེས་པ་ཡིན་ཏེ། ད་ངེས་པ་དག་ནི་སྒྲོ་འདོགས་ཡིས། གནོད་བྱ་གནོད་བྱེད་ངོ་བོ་ཕྱིར་ཟེར་དེ་རེད། ངེས་པ་ཆོས་དང་། སྔོན་པོ་ངེས་པའི་ངེས་ཤེས་དང་། རང་གི་ལོག་ཕྱོགས་ཀྱི་སྒྲོ་འདོགས་ཀྱི་ཡིད་གཉིས་དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་པའི་ཕྱིར་ཟེར་དང་། བྱས་ཙང་སྔོན་པོ་ངེས་པའི་ངེས་ཤེས་ཀྱིས་རང་གི་འདོད་བཞེད་ཀྱི་བཞེད་པ་མ་ཉམས་པའི་བར་ལ་ཡང་། ཨ་ནི་དབུ་མ་ཡིས་མཛད་པའི་སྒྲོ་འདོགས་ཨ་ནི་ཡོང་གི་མ་རེད། བྱས་ཙང་མ་ཡོང་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས། སྔོན་པོ་ངེས་པའི་ངེས་ཤེས་དང་དབུ་མ་ཡིས་མཛད་པའི་སྒྲོ་འདོགས་གཉིས་པོ་དེ། ཨ་ནི་ག་རེ་ཟེར་སོང་། དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་པའི་ཕྱིར་ལབ་ཀྱི་འདུག་བ། བྱས་ཙང་དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་པའི་ཕྱིར། གནོད་བྱ་གནོད་བྱེད་ཡིན་པ་ཙམ་ལ་ཁྱབ་པ་ཡོད་མ་རེད། གནོད་བྱ་གནོད་བྱེད་ཡིན་ན་རང་གི་འདོད་བཞེད་ཀྱི་བཞེད་པ་མ་ཉམས་པའི་བར་ལ་ཨ་ནི་ལོག་ཕྱོགས་ཀྱི་སྒྲོ་འདོགས་ཨ་ནི་ག་ཟེར་མངོན་དུ་མི་འགྱུར་བའི་ཁྱབ་ཀྱི་རེད་པས་ཟེར་ན། ཁྱབ་མ་རེད། ག་རེ་བྱ་དགོས་རེད། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་དང་སྒྲ་རྟག་འཛིན་ལྷན་ཅིག་ལ་ཡོད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་བཞེད་པ་མ་ཉམས་པའི་བར་ལ། སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་ཅིག་མངོན་དུ་གྱུར་པ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་མེད་པ་ཙམ་ལ། བྱས་ཙང་གནོད་བྱ་ནི་ད་གང་ལྟར་ཀྱང་བྱས་ཙང་དངོས་སུ་གནོད་བྱ་གནོད་བྱེད་མ་རེད། དངོས་སུ་གནོད་བྱ་གནོད་བྱེད་ཡིན་ན་ཨ་ནི་བཞེད་པ་མ་ཉམས་པ་ལ་ཨ་ནི་སྒྲོ་འདོགས་དེ་མངོན་དུ་གྱུར་པ་མ་རེད། གནོད་བྱ་གནོད་བྱེད་ཙམ་ལ་ཁྱབ་པ་ཡོད་མ་རེད། ཅེས་འདིའི་ཁྱབ་པ་ཤེས་དགོས་འདུག་བ། དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་པའི་ཕྱིར་རོ། རྩ་བ་རྒྱན་ལས་ངེས་པ་དག་ནི་སྒྲོ་འདོགས་ཡིས། གནོད་བྱ་གནོད་བྱེད་ངོ་བོ་ཕྱིར་ཟེར་ཏེ། དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་པའི་ཕྱིར་ལབ་དགོས་འདུག་འདུག་ཅེས། ད་གནོད་བྱ་གནོད་བྱེད་དུ་འགྱུར་ཚུལ་ནི་ད་འདི་རེད། ད་འདི་ནི་སྒྲོ་འདོགས་དབེན་པ་ལ་འཇུག་ཅེས་བྱ་བ་བཤད་པ་ཡིན་ཟེར་དེ་གི། ཨ་ལས་འདི་གསལ་བ་དེ་རེད་འདུག་འདི་ནི་ཟེར་དུས་ག་ལ་ཡ། ངེས་ཤེས་འདི་ནི་ཆོས་ཅན་ཟེར་དེ་རེད་འདུག་སྒྲོ་འདོགས་དབེན་པ་ལ་འཇུག་ཅེས་བྱ་བ་བཤད་པ་ཡིན་ཏེ་ཟེར་དུས་གསལ་བ་རེད་འདུག་ངེས་པ་དག་ནི་སྒྲོ་འདོགས་ཡིས། གནོད་བྱ་གནོད་བྱེད་ངོ་བོ་ཕྱིར་ཟེར་དུས་རྟགས་རེད་འདུག་ཐུབ་ཟེར། ད་གནོད་བྱ་གནོད་བྱེད་དུ་འགྱུར་ཚུལ་ནི། ད་གནོད་བྱ་གནོད་བྱེད་འགྲོ་སྟངས་ག་འདྲ་རེད་ཟེར་ད་འདི་ག་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་བ། ཚད་མ་དེ་ཡི་བཞེད་པ་མ་ཉམས་ཀྱི་བར་ལ། དངོས་ཀྱི་གནོད་བྱ། དངོས་ཀྱི་གནོད་བྱ། འོ་ད་དངོས་ཀྱི་གནོད་བྱ། སྒྲོ་འདོགས་མངོན་གྱུར་གྱི་གོ་སྐབས་བཅོམ་པ་ཡིན་གྱི། ད་འདིར། ངེས་ཤེས་ཡོད་དེ་སྒྲོ་འདོགས་དངོས་སུ་མེད་པ་ཙམ་ནི། གནོད་བྱ་གནོད་བྱེད་ཀྱི་དོན་དག་མ་རེད། དེ་ཁོ་རང་སྟོང་ཉིད་ཅིག་ཅར་དུ་མི་སྐྱེ་བའི་དོན་དག་རེད། འོ་དེ་ལབ། མེད་པ་ཙམ་ནི་སྟོང་ཉིད་ཅིག་ཅར་དུ་མི་སྐྱེ་བའི་རྒྱུ་མཚན་གྱིས་ཡིན་ནོ། ད་རྟགས་གསལ་གཏོང་གི་ཡོད་འདི་ལ་ཡ། གནོད་བྱ་གནོད་བྱེད་དུ་འགྱུར་ཚུལ་ནི་ཟེར་ཡ། ཚད་མ་དེ་ཡི་བཞེད་པ་མ་ཉམས་པའི་བར་ལ། དངོས་ཀྱི་གནོད་བྱ་སྒྲོ་འདོགས་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པ་ཅན་ལ་སྦྱར་བ་ཡིན་པར་ཐལ། འོ་དེ་ལབ་དགོས་རེད་ད། གནོད་བྱ་གནོད་བྱེད་ཡིན་ན། ཚད་མ་དེ་ཡི་བཞེད་པ་མ་ཉམས་ཀྱི་བར་ལ། དངོས་ཀྱི་གནོད་བྱ་སྒྲོ་འདོགས་མངོན་གྱུར་བ་སྐྱེ་བའི་གོ་སྐབས་བཅོམ་པས་ཁྱབ་པར་ཐལ། ཁྱབ་ཀྱི་ཁྱབ་མ་རེད། མ་ཁྱབ། གནོད་བྱ་གནོད་བྱེད་ཀྱི་དོན་མ་ཡིན་པར་ཐལ། ཡིན་པར་ཐལ། རྗེ་བཙུན་དམ་པ་རིན་ཆེན་དགོངས་པ་ཡིན་པའི་ཕྱིར། ཨེ་མ་ཐར་ལམ་གསལ་བྱེད་ལས་ཟེར་ཏེ། གནོད་བྱ་གནོད་བྱེད་དུ་འགྱུར་བའི་ཚུལ་ནི་ཟེར་ཏེ། ཚད་མ་དེ་ཡི་བྱེད་པ་མ་ཉམས་ཀྱི་བར་ལ། དངོས་ཀྱི་གནོད་བྱ་སྒྲོ་འདོགས་མངོན་གྱུར་བ་ཅིག་གོ་སྐབས་སྐྱོང་བ་ཡིན་གྱི། ངེས་ཤེས་ཡོད་དེ་སྒྲོ་འདོགས་དངོས་སུ་མེད་པ་ཙམ་དེ། གནོད་བྱ་གནོད་བྱེད་སྐད་ཆ་མ་རེད། དེ་ཁོ་རྟོག་པ་གཉིས་ཅིག་ཅར་དུ་མི་སྐྱེ་བའི་དོན་དག་རེད། དཔེར་ན་རྟོག་པ་གཉིས་ཟེར་དུས་འདི་གཟུགས་སོ་སྙམ་པའི་རྟོག་པ་དང་འདི་གཟུགས་འཛིན་འོ་སྙམ་པའི་རྟོག་པ་གཉིས་རྒྱུད་གཅིག་ལ་དུས་གཅིག་ཏུ་མངོན་དུ་གྱུར་གྱི་མ་རེད་བ། དེ་མི་སྐྱེ་ཡ་དེ་རྟོག་པ་རིགས་འདྲ་རྫས་ཐ་དད་པ་ཅིག་ཅར་དུ་མི་སྐྱེ་ཡ་སྐད་ཆ་རེད་མ་གཏོགས། ཁོ་གནོད་བྱ་གནོད་བྱེད་ཀྱི་ཐོག་ནས་མ་རེད་བ། དཔེར་ན་འདི་སྔོན་པོའོ་སྙམ་པའི་བློ་དང་འདི་སྔོ་འཛིན་འོ་སྙམ་པའི་བློ་གཉིས་པོ་དེ་གནོད་བྱ་གནོད་བྱེད་སྐད་མ་རེད་བ། ཡིན་ནའི་རྒྱུད་གཅིག་ལ་དུས་གཅིག་ཏུ་གཉིས་ཀ་ཅིག་ཅར་དུ་མངོན་དུ་མི་འགྱུར་བ་ག་རེ་རེད་ཟེར་ཏེ། རྟོག་གཉིས་ཅིག་ཅར་དུ་མི་སྐྱེ་བའི་དོན་དག་རེད། ད་ལྟ་སྒྲ་མི་རྟག་པ་རྟོགས་པའི་ཤེས་རབ་དེ་དང་སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བཏགས་གཉིས་པོ་དེ། ཨ་ནི་སྒྲ་རྟག་པ་རྟག་འཛིན་ཀུན་བཏགས་མངོན་དུ་གྱུར་སོང་ན་རྟག་འཛིན་ལྷན་སྐྱེས་ག་ཟེར་མི་རྟག་པ། སྒྲ་རྟག་པ་རྟག་འཛིན་ཀུན་བཏགས་མངོན་དུ་གྱུར་སོང་ན་སྒྲ་མི་རྟག་པ་རྟོགས་པའི་ཤེས་རབ་བྱེད་པ་ཉམས་དགོས་རོ། སྒྲ་མི་རྟག་པ་རྟོགས་པའི་ཤེས་རབ་མངོན་དུ་གྱུར་སོང་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་ཀུན་བཏགས་མངོན་གྱུར་བ་ཅིག་གོ་སྐབས་སྐྱོང་དགོས་རོ། དེ་སྐྱོང་ཚུལ་དེ་ག་རེ་རེད་ཟེར་ན་ཅིག་ཅར་དུ་མངོན་དུ་མི་འགྱུར་བ་ག་རེ་རེད་ཟེར་ཏེ། ཁོ་གི་གནོད་བྱ་གནོད་བྱེད་ཀྱི་འགྲོ་སྟངས་དེ་རེད། ད་ཡིན་ནའི་འདི་ཁ་ཐུག་ལ་མ་ཤེས་ཚ། ཞིབ་ཏུ་དཔྱོད་ཡོང་དུས་དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་དོན་དག་རེད། ཅེས་ད་གིན་ང་ཚོ་དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་ཡིན་ལབ་རེད་བ། གནོད་བྱ་གནོད་བྱེད་ངོ་བོ་ཤེས་རེད་ཟེར་ཡ་དེ་གནོད་བྱ་གནོད་བྱེད་ཙམ་ལ་བཞག་གི་མ་རེད། དངོས་སུ་གནོད་བྱ་གནོད་བྱེད་ཀྱི་ངོ་བོ་རེད། ད་གནོད་བྱ་གནོད་བྱེད་དུ་འཇོག་ཚུལ་ནི་ཡ་གི་རྟགས་མ་བར་བྲིས་ཡོང་དུས་དངོས་སུ་གནོད་བྱ་གནོད་བྱེད་དུ་འཇོག་ཚུལ་ག་རེ་རེད་ཟེར་ན། ཚད་མ་དེ་ཡི་བྱེད་པ་མ་ཉམས་ཀྱི་བར་ལ། དངོས་ཀྱི་གནོད་བྱ་